མཛའ་ཞིང་བརྩེ་བའི་བྱང་གི་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མི་རོ་རྩེ་སྒྲུང་སྒྲོག་འདོན་ཡེད་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། མི་རོ་རྩེ་སྒྲུང་ལེའུ་14པ། མོ་སྟོན་ཕག་མགོ། བདེ་སྐྱིད་བཟང་བོ་སྔར་ལྟར་སོང་ནས་ཁུར་ཡོང་བར། ཡང་རོ་དངོས་གྲུབ་ཅན་གྱི་སྒྲུང་ཞིག་བཤད། ཁོས་བསམ་པར་ད་ཐེངས་ཁ་ནས་གཏམ་ཤོར་མི་རུང་སྙམ་ནས་མར་སེན་ཟ་བཞིན་ཡོང་། སྔར་དུད་ཁྱིམ་གཅིག་ན་བུ་ལེ་ལོ་ཅན་ཞིག་ཡོད། ཁོས་ལས་ཀ་གཅིག་ཀྱང་ལས་མི་ཤེས་པས་ཆུང་མ་ཁོ་ནར་བརྟེན་ནས་ཁྱི་ལྟར་ཟ་ཞིང་ཕག་ལྟར་ཉལ་ནས་བསྡད། ཁོའི་ཆུང་མས་འབད་པ་བྱས་ནས་ཁ་གསོས་ཤིང་རྒྱབ་བཀབ་ན་ཡང་། ཁོས་དེ་སྐྱེ་བ་སྔོན་གྱི་ལས་ཡིན་ཟེར་ནས་ཉལ་བསྡད། རང་གིས་སྔར་བསླབས་པའི་དོ་འདིའི་མོ་རྩིས་སོགས་ཤེས་ན་ཡང་། ས་དེའི་མི་རྣམས་ཀྱིས་ཁོའི་ཕ་རྒྱུད་ཤེས་ཡོད་པས། གྲོང་ཆོག་ལ་འབོད་མཁན་གཅིག་ཀྱང་མ་བྱུང་བས། ཉིན་རེ་བཞིན་ལྟོ་ཟ་བ་དང་གཉིད་ལྡོག་པ། བཤང་གཅི་དོར་བ་མ་གཏོགས་ལས་དོན་གཞན་མེད་པས། ལུས་ཚོན་པོ་བླ་མ་བླ་ཆེན་ཞིག་དང་འདྲ། ཆུང་མས་ཀྱང་ཁོའི་ཟ་འདོད་ལ་ལས་མི་འདོད་པའི་བཟོ་སྟངས་ལ་བརྟེན་ནས་སེམས་ནས་ཚིག་པ་ཟོས་ཏེ། འདི་ལ་ཐབས་ཤིག་བྱ་དགོས། འདི་ལྟར་བྱས་ན་ཟས་གོས་གང་ཡང་མེད་པ་ཞིག་ཡོང་སྙམ། ཉིན་ཞིག་གི་སྔ་མོར་ཆུང་མས་མར་གྲོད་པུ་གཅིག་ཉེ་འཁོར་གྱི་གྲམ་པའི་རྩྭ་ཕུང་ནང་ལ་སྦས། མཐའ་འཁོར་ལ་ཚོས་དྲེལ་གཏོར་ནས་བཞག། ཕྱིར་ཡོང་ནས་ཕག་ལྟར་ཉལ་བའི་ཁྱོ་བོ་ལ། ཝེ། ཁྱོད་སྐྱེ་བ་གོམ་གསུམ་སོང་ན་དོན་གསུམ་འགྲུབ། གར་སོང་ས་ནས་གྲོགས་དང་འཕྲད་ཟེར་བའི་གཏམ་དཔེ་ཡོད་པས། ཡར་ལངས་ནས་ཁང་ཁ་ཙམ་རེ་ལ་ལྟོས་དང་གྲོགས་ལ་འཕྲད་སྲིད། ཕོ་ཉལ་བ་མང་ན་དགྲ་མགོ་ཤོར། མོ་ཉལ་བ་མང་ན་ལས་མགོ་ཤོར་ཟེར་བ་མ་ཐོས་སམ་ཟེར་བར། མི་དེ་ཡང་ཆུང་མའི་བསྟོད་ར་དང་འཁང་ར་བྱས་པར་བརྟེན་ཡར་ལངས་ནས། ཁང་ཁར་བུད་ནས་བལྟས་ཚེ། གྲམ་པའི་རྩྭ་ཕུང་ཞིག་གི་ནང་ན་ཁྭ་ཏ་མང་བོས་རབ་རིབ་བྱེད་པ་མཐོང་། ཁོ་སོང་ནས་བལྟས་པས་མར་གྲོད་པུ་ཆུང་བ་གཅིག་རྙེད་པས། ཆུང་མས་བཤད་པ་བདེན། ཉལ་བསྡད་ན་མར་འདི་ལག་ལ་ཇི་ལྟར་ཐོབ་སྙམ་ནས་མར་ཁྱེར་ཡོང་ནས་ཁོས་ཆུང་མ་ལ་ལྟོས་དང་ཅི་འདྲ་རེད་ཟེར་བར། ཆུང་མ་ཧ་ལས་པ་ལྟར་བྱས་ནས་སྐྱེ་བ་ཁྱོ་ག་ཟེར་བ་དེ་འདྲ་ཡིན་དགོས་ཟེར་ནས་བསྟོད་ར་བྱས་པས། ཁོ་ཧ་ཅང་དགའ་ནས། འདི་ཙམ་ཅི་ལ་ཡང་མི་བརྩི། ངས་ལས་ཀ་མ་བྱས་པ་མ་གཏོགས་ལས་ཀ་བྱས་ན་ཧ་ལས་པ་བྱེད། ཁྱོད་ཀྱིས་ལྟོས་དང་སང་ཉིན་ང་རི་དྭགས་རྔོན་དུ་འགྲོ། ཁྱོད་ཀྱིས་ང་ལ་རྟ་དང་འཁོར་གསུམ་ཤ་ཁྱི་གྲོ་ཀ་རྣམས་གྲ་སྒྲིག་བྱས་ལ། ཁྱོད་ཀྱིས་ཡིན་ནས་ངས་རི་དྭགས་རྔོན་ནས་ཁྱེར་ཡོང་བ་ལ་སྒུག་སྡོད་ཟེར། ཆུང་མ་དེ་སེམས་ནས་དགོད་བྲོ་བ་བྱུང་ལ། རི་དྭགས་ལ་སོང་ན་རི་དྭགས་ཆུང་བ་རེ་མི་གསོད་པའི་ངེས་པ་ཡང་མེད་སྙམ་ནས་ཁོས་བཤད་པ་ལྟར་གྲ་སྒྲིག་བྱས། ཁོ་དགོང་མོ་གཉིད་མ་ཁུག་པར་རི་དྭགས་ཅི་ཞིག་རྔོན་པ་དང་དཔའ་རྟགས་ཇི་ལྟར་སྟོན་པ། རི་སྐོར་ཁྱིམ་མཚེས་ཀྱིས་བསྟོད་ར་ཅི་འདྲ་བྱེད་པ་དང་། ཆུང་མས་བརྩི་འཇོག་ཅི་འདྲ་བྱེད་པ་སོགས་བསམ་བློ་སྣ་དགུ་བཏང་། ཕྱི་ཉིན་ཡར་ལངས་ནས་འཁོར་གསུམ་གོན་རྟ་ལ་ཞོན། ཤ་ཁྱི་ཁྲིད་ནས་རི་དྭགས་རྔོན་དུ་སོང་། ཁོ་སྔ་དྲོ་ནས་ཉིན་གུང་བར་སོང་ན་ཡང་། རི་དྭགས་རི་བོང་གཅིག་ཀྱང་མ་གསོད་པས། སེམས་ནས་རེ་བ་ཆད་དེ། རི་དྭགས་རྔོན་དུ་མ་ཡོང་ན་ཅི་མ་རུང་། དེ་རིང་རི་དྭགས་མི་གསོད་པའི་ཉིན་ནག་ཡིན་ཀྱང་སྲིད་སྙམ། དེ་ལྟར་བསམ་བློ་བཏང་ནས་འགྲོ་བཞིན་ཡོད་པའི་སྐབས། ཐང་སྟོང་གི་དཀྱིལ་ན་ཝ་ཞིག་འགྲོ་བ་རིག་པས་ཤ་ཁྱི་བཏང་བར། ཝས་ཤ་ཁྱི་རིག་པ་ཙམ་གྱིས་མདའ་འཕངས་པ་ལྟར་བྲོས། ཤ་ཁྱིས་ཝ་བྲོས་པ་མཐོང་བས་བྱ་འཕུར་བ་ལྟར་བདའ་སོང་། ཁོས་ཀྱང་རྟ་ལ་ལྕག་ཚན་གཞུས་ནས་རྗེས་བསྙེགས། ཝས་མི་ཁྱི་གཉིས་ཀས་འདེད་པ་མཐོང་བས་སྐྲག་ནས་ཁུང་བུ་མགོ་སྟོད་ཅིག་ལ་འཛུལ་སོང་། མི་ལེ་ལོ་ཅན་དེས་བྱ་བུད་ནས་ཁུང་མགོ་གཅིག་བཅད། མདའ་གཞུ་རྟ་ལོར་བཏགས། རྟའི་སྲབ་མདའ་ཁྱི་སྐེད་ལ་སྦྲེལ། རང་ཉིད་སོང་ནས་ཁུང་མགོ་གཅིག་བརྐོས་པ། ཝ་དེ་སྐྲག་ནས་ཁུང་ནང་དུ་སྡོད་མ་ཚུགས་པར་ཁུང་མགོ་ནས་ཡར་ཐོན་པས་བྱ་མགོ་ལ་བཀོན་ནས་བྲོས། ཤ་ཁྱིས་དེ་མཐོང་འཕྲལ་ཝའི་རྗེས་བསྙེགས་ནས་དེད། རྟ་ཡང་ཁྱིའི་སྐེད་ལ་སྦྲེལ་ཡོད་པས་ཁྱིའི་རྗེས་ལ་བང་རྩལ་གྱིས་རྒྱུགས་སོང་། ལེ་ལོ་ཅན་དེས་ཐང་གི་རྡོ་བླངས་ནས་རིམ་གྱིས་གྲོ་ལྷུང་ཞེས་པའི་དཔེ་སོང་བས། རྐང་ཐང་མགོ་རྗེན་ལ་རྟའི་རྗེས་བསྙེགས་ནས་རྒྱུགས། དེ་ལྟར་ཝ་སྔོན་ལ་བྲོས། ཤ་ཁྱིའི་རྗེས་ནས་བདའ། རྟའི་སྲབ་མདས་ཁྱིའི་སྐེད་ལ་སྦྲེལ་ཡོད་པས་རྟ་རང་དབང་མེད་པར་ཁྱིའི་རྗེས་ལ་རྒྱུགས། ལེ་ལོ་ཅན་ཁོས་རྗེས་བསྙེགས་ནས་བདའ། དེ་ལྟར་ཐག་རིང་ལ་རྒྱུགས་པས་ལེ་ལོ་ཅན་དེ་ཐང་ཆད་ནས་དབུགས་ལྷེམ་ལྷེམ་ངལ་གསོ་ཅུང་ཟད་བྱེད་པའི་བར་ལ། ཝ་ཁྱི་རྟ་གསུམ་གཅིག་རྗེས་གཅིག་གིས་བསྙེགས་ནས་བར་ཐག་ཇེ་རིང་ལ་སོང་བས་གར་སོང་ཆ་མེད་དུ་གྱུར་སོང་། ཁོས་ལམ་དུ་ཐུག་ཚད་ཀུན་ལ། བྱ་གོན་པའི་ཝ་ཞིག་ཨེ་རིག། རྟ་ཁྲིད་པའི་ཁྱི་ཞིག་ཨེ་རིག། མདའ་གཞུ་ཁུར་བའི་རྟ་ཞིག་ཨེ་རིག་ཅེས་དྲིས་པས། མཐོང་ཚད་ཀུན་གྱིས་འདི་ནི་སྨྱོན་པའི་སྨྱོ་གཏམ་ལབ་པ་རེད་ཅེས་གད་མོ་དགོད་པ་ལས་ལན་འདེབས་མཁན་གཅིག་ཀྱང་མ་བྱུང་། ཁོ་བོ་སོང་སོང་ནས་གྲོང་གསེབ་ཅིག་ལ་སླེབས། དེར་དུད་ཁྱིམ་ཞིག་ན་སྐྱ་སེར་མང་བོ་འདུ་ལོང་བྱེད་པ་མཐོང་བས་ཁོས་བསམ་པར། ད་ཐེངས་སྐད་ཆ་ཡག་པོ་ཞིག་བཤད་ནས་འདྲི་དགོས་སྙམ་སྟེ། ཕར་སོང་ནས་ལྷ་དང་འདྲ་བར་དགའ་སྐྱིད་བྱེད་པ་ཚོ། བྱ་གོམ་པའི་ཝ་ཞིག་ཨེ་རིག་རྟ་ཁྲིད་པའི་ཁྱི་ཞིག་ཨེ་རིག་མདའ་གཞུ་ཁུར་བའི་རྟ་ཞིག་ཨེ་རིག་ཅེས་དྲིས་པ་ལ། དུད་ཁྱིམ་དེར་ཁྱིམ་བདག་ཤི་བས་སྐྱ་སེར་མང་བོ་འདུས་ནས་བསྔོ་སྨོན་དགེ་རྩ་བྱས་པ་ཡིན་སྟབས། དེ་རྣམས་ཀྱིས་ཁོའི་སྐད་ཆ་དེ་འདྲ་བཤད་པ་ཐོས་འཕྲལ་ཁོའི་གདོང་ལ་མཆིལ་མ་བཏབ། ཤི་ལ་ཁད་ཞིག་རྡུང་རྡེག་བྱས་ནས། ཁྱོད་ཅི་འདྲའི་བསམ་མེད་ཅིག་རེད། འདིར་ཤི་སྡུག་བྱུང་བ་ལ། ཁྱོད་ཀྱིས་ད་དུང་ལྷ་དང་འདྲ་བའི་དགའ་སྐྱིད་བྱེད་པ་ཚོ་ཟེར་བས་མི་ཆོག་པར། ཉེས་མེད་ཀྱི་འཆལ་གཏམ་ལབ་པ་ལའང་ཟེར་ནས་སྡིགས་མོ་བྱས། ལེ་ལོ་ཅན་དེ་སེམས་སྡུག་བཞིན་ཡོམ་ཡོམ་བྱས་ནས་སོང་སོང་སྟེ། གྲོང་གསེབ་གཞན་པ་ཞིག་ལ་སླེབས། དེར་ཡང་དུད་ཁྱིམ་ཞིག་ན་མི་མང་བོ་འདུས་ནས་འདུ་ལོང་བྱེད་ཀྱིན་ཡོད་པར་ཁོས་བསམ་པར་སྔར་སྐད་ཆ་འཆུག་པས་རྡུང་རྡེག་རིམ་གྱིས་ཉོས། ད་ཐེངས་སྐད་ཆ་མ་འཆུག་པ་ཞིག་བཤད་དགོས་སྙམ་ནས་ཕར་སོང་སྟེ། འདྲེ་དང་འདྲ་བར་སྡུག་གི་དོང་རྐོ་ཚོ། ངས་བྱ་གོམ་པའི་ཝ་ཞིག་ཨེ་རིག་ངས་རྟ་ཁྲིད་པའི་ཁྱི་ཞིག་ཨེ་རིག་ངས་མདའ་གཞུ་ཁུར་བའི་རྟ་ཞིག་ཨེ་རིག་ཅེས་དྲིས་པར། དུད་ཁྱིམ་དེར་བག་མ་བསུ་བའི་སྟོན་མོ་བྱེད་ཀྱིན་ཡོད་ལ། མི་རྣམས་ཀྱིས་འཚང་ཁ་ཤིག་ངང་བག་མ་ལ་ལྟ་བཞིན་ཡོད་པས། ཚང་མས་ཁོས་སྐད་ཆ་དེ་འདྲ་ལབ་པ་ཐོས་འཕྲལ་ཚིག་པ་ཟོས་ནས་མི་ངན་གདོན་དང་འདྲ་བ། འདིར་བག་མ་བསུས་ནས་ཚང་མས་ཁ་གཡང་རྟེན་འབྲེལ་བསྒྲིགས་པ་ལ་ཁྱོད་དམྱལ་ཁམས་ནས་ཐོན་པ་ལྟར་འདིར་ཡོང་ནས་སྐད་ཆ་བཀྲ་མི་ཤིས་པ་བཤད་པས། ཁྱོད་གཏོར་རྫོང་བྱེད་དགོས་ཟེར་ནས་ལག་བྱས་ཏེ་སྐྱུར་བར་མི་སྤྲད། ལེ་ལོ་ཅན་དེ་སེམས་ཕམ་ཞིང་སྐྲག་ནས་སྐྱུར་བར་བྲེལ་བས་ལུས་གྲང་ནས་བཟོད་གླགས་མེད་པ་བྱུང་སྟབས། ཁ་ནས་རླུང་མ་ཡོང་རླུང་མ་ཡོང་ཞེས་གསོལ་བ་འདེབས་བཞིན་སོང་བས། ནས་འབྲུ་རླུང་ལ་ཕྱར་ས་ཞིག་ལ་སླེབས། དེ་ནས་འབྲུ་རླུང་ལ་ཕྱར་མཁན་ཚང་མས་མི་སྐྱུར་བ་ཞིག་གིས་རླུང་མ་ཡོང་རླུང་མ་ཡོང་ཞེས་སྐད་རྒྱག་བཞིན་ཡོད་པ་མཐོང་བས། རྣམ་རྟོག་ཟ་བཞིན་འཆར་ཁམས་འཆར་ནས་མདའ་བྱུང་སྟེ། ང་ཚོ་རླུང་ཡོང་དགོས་པ་ལ་ལྟས་ངན་བཀྲ་མི་ཤིས་པ་ཁྱེད་ཀྱིས་རླུང་མ་ཡོང་ཞེས་སྨོན་ལམ་ལོག་འདེབས་ཟེར་ནས་གཤེ་གཤེ་བཏང་བས་ཁོ་བྲོས་ནས་སོང་། ཁོས་བསམ་པར། རླུང་མ་ཡོང་ཟེར་མི་རུང་སྙམ་ནས་ལུས་གྲང་ནས་འདར་ན་ཡང་། ཁ་ནས་རླུང་ཆེན་གཡུག་རླུང་ཆེན་གཡུག་ཅེས་སྐད་རྒྱག་བཞིན་སོང་བས་ཤོག་བུ་བཟོ་སར་ཤོག་བུ་རླུང་གིས་ཁུར་བ་དང་ཐུག་ཤོག་བུ་བཟོ་མཁན་རྣམས་ཀྱིས་མི་སྐྱུར་བ་ཞིག་གིས་རླུང་ཆེན་གཡུག་ཅེས་སྐད་རྒྱག་བཞིན་ཡོང་བ་མཐོང་བས་དབྱུག་པ་བཟུང་ནས་བདའ་སྟེ་ཉེ་འཁོར་ལ་ཡང་ཡོང་བར་མ་བཅུག་ལེ་ལོ་ཅན་དེ་བྲོས་སོང་ནས་རྒྱལ་པོ་ཞིག་གི་སྒོ་ཁར་སླེབས། ཁོ་ལུས་གྲང་ཞིང་ཕོ་བ་ལྟོགས་ལ་ཐང་ཆད་ནས་འགྲོ་ཡང་མི་ཐུབ་པ་བྱུང་། ཉི་མ་ཡང་ནུབ་སོང་བས་དེར་རྩྭ་ཕུང་ཞིག་ཡོད་པའི་ནང་ལ་འཛུལ་ནས་གཉིད་ལོག་དགོང་མོ་སྒོ་ན་ཕག་ཅིག་ཡོད་པ་དེ་ཡང་རྩྭའི་ནང་ལ་འཛུལ་ཡོང་བས་ཁོ་སྐྲག་ནས་སྙིང་འགས་པ་ལྟ་བུ་ཞིག་བྱུང་། ཕག་ཡིན་པ་ཤེས་རྗེས་སླར་ཡང་བག་ཕེབས་ནས་གཉིད་ལོག་ཕྱི་ཉིན་སྔ་མོ་རྩྭ་སྲིབ་ནས་ཉིན་བསྡད་པར་ཐག་ཅེས་དངོས་པོ་ཞིག་ལྷུང་བྱུང་། རྩྭ་སྲིབ་ནས་བལྟས་ཚེ་ཐོག་ཁང་གི་སྒེའུ་ཁུང་ནང་ནས་མར་ལྷུང་བའི་གཡུ་རྡོག་ཅིག་ཡིན་འདུག་གཡོག་མོ་ཞིག་གིས་བླངས་ནས་ལྕི་བས་བཏུམས་ཏེ་གྱང་ངོས་ལ་སྦྱར། དེའི་ཐོག་ལ་རྟགས་ཤིག་བརྒྱབ། ཁོས་དེ་དག་གསལ་བོར་མཐོང་། ཡུད་ཙམ་འགོར་ནས་ཕོ་བྲང་གི་ཕྱི་ནང་ཀུན་ཏུ་ཟང་ཟིང་ལང་ལོང་བྱས་ཏེ། རྒྱལ་མོའི་བླ་གཡུ་བོར་སོང་ཞེས་བཤད་པ་ཐོས་པས། དེའི་དུས་ཁོས་རྩྭ་སྲིབ་ནས་མགོ་ཡར་བུད་དེ་བཤད་པ། ངས་མོ་རྩིས་བྱས་ན་ཤེས་ཡོང་ཟེར་བར། ཕོ་བྲང་ནང་གི་མི་རྣམས་ཀྱིས་ཁོ་ལ་དར་གྱི་ལྭ་བ་བསྐོན་ནས་ཕོ་བྲང་ལ་ཁྲིད་པ་རེད། རྒྱལ་བོས་ཁོ་རང་བཟའ་བཏུང་གིས་ཚིམ་པར་བྱས་རྗེས། ཁྱོད་ཀྱིས་མོ་འདབ་བྱེད་པར། མཆོད་ཆ་ཆི་ཟིག་དགོས་ཞེས་དྲིས་པར། ཁོས་སྔར་ཕག་གི་འཇིགས་སྐྲག་བསླངས་པ་དེ་དྲན་ནས་ཕག་མགོ་ཟིག་དགོས། དར་ཚོན་སྣ་ལྔ་དང་གཏོར་རྩམ་དགོས་ཟེར་བ་ལྟར་མཆོད་ཆ་རྣམས་ཁྱེར་ཡོང་བར། ལེ་ལོ་ཅན་དེས་ཕག་མགོ་ལ་དར་ཚོན་སྣ་ལྔ་བཏགས། རྩམ་པའི་གཏོར་མ་མང་བོ་བཅོས་ནས་གཡང་ལ་གྱུར་ནས་མོ་འདར་བྱས་ཤིང་། ཡུད་ཙམ་ལ་མིག་ཙམ་བསྡད་དེ། གློ་བུར་དུ་མིག་ཕྱེ་ནས་ཕག་མགོ་བཟུང་ནས། སྒོར་ཐོན་ཏེ་སྤྱི་ལེབ་དེ་ལ་བརྒྱབ་ནས་འདིའི་ནང་ན་ཡོད་ཟེར་བ་ལྟར། སྤྱི་ལེབ་བཀོག་ནས་བལྟས་ཚེ་བླ་གཡུ་དེ་ངོ་མ་དེར་ཡོད་པ་རྙེད་འདུག་པས། རྒྱལ་བོ་མོ་སྟོན་དེ་ལ་དད་པ་སྐྱེས་ནས། ཉིན་གསུམ་ལ་བསྙེན་བཀུར་རྒྱ་ཆེན་པོ་བྱས་ཏེ། རྒྱལ་བོས་ཁོ་ལ་ཁྱེད་འབུལ་བ་ཅི་ཞིག་དགོས་ཞེས་དྲིས་པར། ཁོས་ང་ལ་རྟ་གཅིག་ཤ་ཁྱི་གཅིག་འཁོར་གསུམ་ཆ་ཚང་ཞིག་ཝ་པགས་གཅིག་དགོས་ཞེས་བཤད་པར། རྒྱལ་བོས་དེ་དག་བྱིན་པའི་སྟེང་ད་དུང་ཤ་མར་ཐུད་གསུམ་གྱི་འབུལ་བ་ཕུལ་ཞིང་མི་མངགས་ནས་ཁོའི་ཡུལ་ལ་བསྐྱལ་བས། ཁོའི་ཆུང་མ་ཤིན་ཏུ་དགའ་ཞིང་ཁོ་ལ་སྔར་ལས་ལྷག་པའི་འདང་བརྩེ་བྱས། དེ་ནས་བཟུང་ཁོས་ང་ནི་མངོན་ཤེས་ཅན་གྱི་མོ་སྟོན་ཕག་མགོ་ཡིན་ཞེས་འུར་བརྒྱབ་པས་ཡུལ་དེར་མོ་སྟོན་ཕག་མགོ་ཞེས་གྲགས་པ་རེད། ཡང་ཉིན་ཞིག་རྒྱལ་བོའི་མཛོད་ལ་རྐུན་མ་འཛུལ་ནས་རིན་པོ་ཆེ་མང་བོ་ཁྱེར་བར། རྒྱལ་བོས་མི་མངགས་ནས་མོ་སྟོན་གདན་འདྲེན་པ་བྱུང་། ཁོས་རྐུན་མ་ཇི་ལྟར་བྱུང་བ་གཏན་ནས་མི་ཤེས་པས། འགྲོ་མི་ཕོད་མོད། མ་སོང་ན་རྒྱལ་བོའི་ཆད་པ་གཅོད་པས། སྐྲག་བཞིན་རྟ་ལ་ཞོན་ནས་ཕག་མགོ་ཁུར་ཏེ་སོང་བས། གཡོག་འཁོར་རྣམས་ཀྱིས་མོ་སྟོན་ཕག་མགོ་ལ་བསུ་བ་བྱས། ཁོས་རྒྱལ་པོ་ལ། ད་ཐེངས་རྐུན་མ་ངོས་འཛིན་གྱི་མངོན་ཤེས་སྒྲུབ་དགོས་པས་མཚམས་ལ་འདུག་དགོས་ཟེར་ནས་ཁང་བ་ཞིག་ལ་འཛུལ་ནས་མཚམས་ལ་བསྡད། ཁོ་སྐྲག་ཅིང་སེམས་ཚིག་ནས་ཟས་ལ་ཡི་ག་ཆད། མཚན་མོ་གཉིད་མ་ཁུག་པས་ལུས་པོ་སྐྱ་ཞིང་སྔོ་ལ་ཤ་ཟད་རུས་སྐམ་ལ་སོང་བ་མཐོང་བས། ཁོས་ཨ་སྔོ་ནི་སྔོ། ཨ་སྐྱ་ནི་སྐྱ། ཤ་སྐམ་རུས་ཟད་ཅེས་སྡུག་སྐད་ཡང་ཡང་ཤོར། རྐུན་མ་གཉིས་ཀྱིས་མོ་སྟོན་ཕག་མགོས་རྐུན་མ་ངོས་འཛིན་གྱི་མངོན་ཤེས་གྲུབ་པ་ཐོས་པས་འཇབ་ཉེན་བྱེད་དུ་ཡོང་བ་སྟབས་ལེགས་ཀྱིས། རྐུན་མ་གཅིག་གི་མིང་ལ་ཨ་སྔོ་དང་གཅིག་གི་མིང་ལ་ཨ་སྐྱ་ཟེར་བ་ཡིན་པས། རྐུན་མས་མོ་སྟོན་ཕག་མགོས་ཨ་སྐྱ་ཨ་སྔོ་ཞེས་འདོན་གྱིན་ཡོད་པ་ཐོས་པས་ཤིན་ཏུ་སྐྲག་ནས་རྐུན་མས་རིན་པོ་ཆེ་རྣམས་མོ་སྟོན་ཕག་མགོ་ལ་ཕུལ་ནས་ཞུ་བ་ཕུལ་བས། མོ་སྟོན་ཕག་མགོས་རྒྱལ་པོ་ལ་ཕུལ་བས། རྒྱལ་པོ་ལྷག་པར་དགའ་སྟེ་མོ་སྟོན་ཕག་མགོ་ལ་འབུལ་བ་གྱ་ནོམ་པ་དང་བཅས་ཡུལ་ལ་བསྐྱལ་བས། མོ་སྟོན་ཕག་མགོ་ཞེས་ལྷག་པར་གྲགས་ཆེ་བར་གྱུར། ཡང་ས་དེར་དཔོན་པོ་ཞིག་ལ་བུ་གཅིག་ཡོད་པར་ནད་གཞི་དྲག་པོ་ཐེབས་པར་རིམ་གྲོ་མང་བོ་བསྒྲུབས་ན་ཡང་ཕན་པ་མ་བྱུང་བར་འཆི་ལ་ཁད་ཡོད་པས། དཔོན་པོའི་ལག་འོག་གི་མི་ཞིག་གིས་ཡུལ་འདི་ན་མིང་ལ་མོ་སྟོན་ཕག་མགོ་ཟེར་བ་མངོན་ཤེས་ལ་ཐོགས་པ་མེད་པ་ཞིག་ཡོད་པས། དེ་གདན་འདྲེན་བྱས་ན་ཅི་འདྲ་ཞེས་བཤད་པར། དཔོན་པོས་དེ་ལྟར་གྱིས་ཟེར་ནས། མོ་སྟོན་ཕག་མགོ་དེ་ལ་གདན་དྲངས་ནས། ཁྱོད་ཀྱིས་ངའི་བུའི་ནད་ངེས་པར་གསོ་དགོས་ཟེར་ནས། བུའི་ཁང་བར་འདུག་ཏུ་བཅུག། ཁོ་སེམས་ནས་ཤིན་ཏུ་སྐྲག་མོད། གཡོ་བྱས་ཏེ་གཏོར་མ་མི་ཚད་ཙམ་ཞིག་བཅོལ། དེའི་མདུན་ལ་ཕག་མགོ་བཞག། ཁོ་རང་གིས་ཀྲོང་ཀྲོང་བྱས་ནས་སྲུང་བསྡད། དཔོན་པོའི་བུ་དེ་གཉིད་ལོག་ནས་ཤི་བ་ལྟར་འགྱུར་བས། ལེ་ལོ་ཅན་དེས་དཔོན་ཕྲུག་དཔོན་ཕྲུག་ཅེས་ཐེངས་གསུམ་བོས་ཀྱང་ཁ་མ་གྲགས་པས། ཁོས་རྒྱལ་པོ་ཤི་སོང་སྙམ་ནས་ཕག་མགོ་ཁུར་ཏེ་བྲོས་པས། གཉེར་ཁང་གི་སྒོར་སླེབས་པ་དང་། གཉེར་བས་རྐུན་མ་ཡོང་སོ་སོད་སོད་རྒྱོབ་རྒྱོབ་ཟེར་བ་ལ་ཁོ་སྐྲག་ནས་ཁང་ཁ་ནས་ནོར་གྲར་མཆོངས་པས། ནོར་ར་མཛོ་དམར་བོ་ཞིག་གིས་ཟང་ཟིང་བྱས་པ་ལ་ཕག་མགོ་འགའ་བརྒྱབ་ནས་ནོར་རའི་ཕུག་ལ་སྦས་ནས་བསྡད། ནམ་ཕྱེད་ཙམ་ན་འཇབ་ནས་བལྟས་པས། ཁང་བ་ཞིག་ན་མེ་འོད་ཡོད་པ་མཐོང་། དེར་སོང་ནས་ཉན་ཚེ་མི་འགའ་ཞིག་གིས་གླེང་མོལ་བྱེད་ཀྱིན་ཡོད་པར། གཅིག་ན་རེ། དཔོན་པོའི་བུ་སྔར་འདྲེ་ལ་སྐྲག་ནས་གཉིད་མི་ཁུག་པར་ན་བ་ཡིན་ལ། དོ་ནུབ་མོ་སྟོན་ཕེབས་པས་གཉིད་ཁུག་སོང་ཟེར་བ་ཐོས་འཕྲལ། ཁོ་ལ་སྙིང་སྟོབས་འཛོམས་ཏེ། སླར་འཇབ་ནས་དཔོན་པོའི་བུའི་ཁང་བར་སོང་ནས་ཀྲོང་ཀྲོང་བོ་བྱས་ནས་བསྡད། ཕྱིར་ཉིན་ལེ་ལོ་ཅན་དེས་དཔོན་པོའི་བུ་ཁམས་དྭངས་པ་ཡོད་པ་མཐོང་བས་ཁོ་ན་རེ། ནོར་ར་ན་མཛོ་དམར་བོ་ཞིག་ཡོད་པ་དེ་ནི་ཁྱོད་ལ་གནོད་པའི་འདྲེ་ཡིན་པས་བཤའ་དགོས་ཟེར་བ་ལྟར་མཛོ་དེ་བཤས་པས། དཔོན་པོའི་བུ་དེ་ནས་བཟུང་འདྲེ་ལ་མི་སྐྲག་པས། གཉིད་ཁུག་པ་བྱུང་བས་ནད་གཞི་ཡང་སངས་དྭངས་སུ་སོང་། དཔོན་པོ་དེ་དགའ་ནས་མོ་སྟོན་ལ་འབུལ་བ་རྒྱ་ཆེན་པོ་ཕུལ་ནས་ཡུལ་ལ་བསྐྱལ་བས། ཁོ་ལྷག་པར་སྙན་གྲགས་ཇེ་ཆེར་སོང་། ཡང་ཉིན་ཞིག་དུད་ཁྱིམ་ཞིག་གི་ཁྱོ་བོ་རི་དྭགས་ཤོར་དུ་སོང་ནས། ཉིན་འགའ་སླར་མ་ཡོང་། མི་འགའ་རེས་གཅན་གཟན་གྱིས་ཟོས་སོང་བ་ཡིན་ཟེར། ཆུང་མ་དེ་སེམས་ཚིག་ནས་མོ་སྟོན་ལ་མོ་འདེབས་དུ་ཡོང་བས། ལེ་ལོ་ཅན་དེས། མིག་བཙུམས་ནས་ཡུད་ཙམ་བསྡད་དེ། འོ། ཁྱོད་ཀྱི་ཁྱོ་བོ་དེ་ལུང་བ་ཁ་བྱང་ལྟ་ནགས་མཐུག་པོ་ཡོད་པ་ཞིག་ན་གཅན་གཟན་གྱིས་ཟོས་པས་དགེ་རྩ་རྒྱ་ཆེན་པོ་སྒྲུབས་ཞེས་ལུང་བསྟན་པས། ཆུང་མ་དེ་སེམས་སྡུག་ནས་ངུ་བཞིན་རྒྱན་ཆ་རྣམས་ལེ་ལོ་ཅན་དེ་ལ་བྱིན། ལེ་ལོ་ཅན་དེ་ཁྱིམ་ལ་གདན་དྲངས་ནས་བསྔོ་སྨོན་བྱེད་བཞིན་ཡོད་སྐབས། ཁྱོ་བོས་རི་དྭགས་ཤ་བ་ཞིག་བསད། ཤ་ར་ཁྱེར་ནས་སྡེ་མཚམས་སུ་ཡུལ་ལ་སླེབས། སྒྲུང་བཤད་ནས་མཚམས་དེར་སླེབས་པ་དང་། སྡེ་སྤྱི་བཟང་བས་ལྷ་བ་མོ་བ་སྒྱུ་མ་གསུམ། འཇིག་རྟེན་ཁམས་ཀྱི་རྫུན་རྐྱལ་གསུམ་ཟེར་བ་ཅི་མ་བདེན། ཞེས་ཁ་ནས་གཏམ་ཤོར་བས་རོ་དངོས་གྲུབ་ཅན་དེ་ཕ་ལ་ཕ་ལ་ཞེས་ཕྱིར་དུར་ཁྲོད་བསིལ་བ་ཚལ་དུ་འཕུར་སོང་ངོ་།